བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ང་ཚོ་ར་མགོ་12ནང་ལོགས་ནས་ར་མགོ་དྲུག་པ། ར་ཏ་བཏགས་རྟ་ལབ་ཤིག་ད། ར་ཏ་བཏགས་རྟ་ལབ་འདི་གིས་ག་རེ་སྟོན་གྱི་རེད་ལབ་ནས་ང་ཚོ་འདིའི་དོན་དག་སྦྱང་ག་ཡིན་ད། འདི་ནང་ལ་ཁྱེད་རང་ཚོ་གིས་སེམས་ཅན་ཅིག་གི་པར་མཐོང་གི་ཡོད་ཀྱི་རེད། འདི་སེམས་ཅན་འདི་ལ་ང་ཚོ་བོད་སྐད་ལ་འདིའི་མིང་ལ་ག་རེ་ལབ་ཀྱི་རེད་ལབ་པ་ཡིན་ན། རྟ་ཟེར། ར་ཏ་བཏགས་རྟ། འདིའི་མིང་ལ་ང་ཚོ་སེམས་ཅན་འདི་གི་མིང་ལ་ང་ཚོ་བོད་སྐད་ལ་རྟ་ཟེར་ལབ་ཀྱི་རེད། དེ་ནི་རྟ་འདི་གི་མཚོན་མདོག་ག་རེ་རེད་ལབ་པ་ཡིན་ན། ཚ་ན་རོ་ཚོ་ན་ཚོན། མའོ་ད་ན་རོ་དོ་ག་མདོག་མཚོན་མདོག་ར། མཚོན་མདོག་ག་རེ་རེད་འདུག་ལབ་པ་ཡིན་ན། མཚོན་མདོག་འདི་ད་ལྟ་འདི་པར་ལ་ཡོད་པའི་རྟ་འདི་མཚོན་མདོག་དཀར་པོ་རེད། ར། དའོ་ཀ་ར་དཀར། པ་ན་རོ་པོ། དཀར་པོ། དེ་ག་ནང་བཞིན་གྱི་རྟ་གཞན་དག་ག་རེ་ཡོད་རེད། ནག་པོ། ན་ག་ནག་པ་ན་རོ་པོ། ནག་པོ། དེ་ག་ནང་བཞིན་གྱི་ལི་ཁྲི། ལ་གི་གུ་ལི། ཁ་ར་བཏགས་ཁྲ་གི་གུ་ཁྲི། ལི་ཁྲི། ས་ག་བཏགས་སྒ་ཡ་བཏགས་སྒྱ། བ་ན་རོ་བོ། སྐྱ་བོ་ཟེར། དེ་འདྲ་བྱས་ནས་རྟ་མཚོན་མདོག་མང་པོ་ཡོད་རེད། རྟ་མཚོན་མདོག་དཔེ་མང་པོ་ཡོད་རེད། ཨ་ནི་འདི་ལ་བརྟེན་ནས་ང་ཚོ་འཛིན་གྲྭ་དང་པོ་གི་ཀློག་དེབ་ནང་ལོགས་ལ་ཨ་ནི་ར་ཏ་བཏགས་རྟ་ལ་དཔེར་བརྗོད་ག་རེ་བཞག་ཡོད་རེད་ཟེར་ལབ་པ་ན་འདི་འདྲས་ཅིག་རེད། རྟ་འདི་དཀར་པོ་རེད་ཟེར། ར་ཏ་བཏགས་རྟ། འའོ་ད་གི་གུ་འདི། རྟ་འདི། དའོ་ཀ་ར་དཀར། པ་ན་རོ་པོ། དཀར་པོ། ར་འགྲེང་བུ་རེ་ད་རེད། རྟ་འདི་དཀར་པོ་རེད་ཟེར། ཨ་ནི་འདི་ལ་འདི་གང་ཁྱེད་རང་ཚོ་འདི་གང་ལ་བརྟེན་ནས་དེ་ཁྱེད་རང་ཚོ་དེབ་ནང་ལ་འདི་གི་དཔེར་བརྗོད་བྲིས་ན་འགྲིག་གི་རེད་ར། སེན་ཊེན་སི་ལབ་པ་འདི་བྲིས་ན་འགྲིག་གི་རེད། ང་ཚོ་རྟ་འདི་ལ་འགྲིག་ར། ནི་ཁྱེད་རང་ཚོ་མཚོན་མདོག་མཚོན་ག་རེ་བྲིས་ན་འགྲིག་གི་རེད། རྟ་འདི་དཀར་པོ་རེད་ལབ་ནས་བྲིས་ན་འགྲིག་གི་རེད། ཡང་ན་རྟ་འདི་དམར་པོ་རེད། ཡང་ན་རྟ་འདི་སྔོན་པོ་རེད། ཡང་ན་རྟ་འདི་ནག་པོ་རེད་ལབ་ནས་ཁྱེད་རང་ཚོ་རྟ་འདི་མཚོན་མདོག་ག་རེ་བྲིས་ན་འགྲིག་གི་ཡོད་རེད།